ད་དེ་རིང་འདིར་ཐོག་མར་ཐོག་མ་དེ་ལ་ཡ་ནི། ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི། ཁ་སང་གོང་དུ་ཞུས་པ་ནང་བཞིན། ད་གང་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཁོ་སྤྱི་ལྡོག་ནས་བསམ་པ་དེ་དང་པོ་དེ་ཞུས་ཟིན་པ་བྱས། གཉིས་པ་དེ། དེ་ཅིག་འགྲོ་ཀུན་སེམས་ཅན་ཐམས་ཅད་ཅིག་ཁ་ཤོ་ཕ་མ་ཡིན་པ་འདུ་ཤེས་པ་བྱས་ནས་དེ་ནི་སྒོམ་ཡག་ཅིག་དེ་གཉིས་པ་དེ་སེམས་ཅན་ཐམས་ཅད་ཕ་མ་ཡིན་པ་འདུ་ཤེས་པ་བྱས་ནས་སྒོམ་ཡག་དེ་ཡིན་པ་རེད། ད་བྱས་ཙང་དེ་རིང་འདིའི་སྐོར་ཞུ་ཡག་ཡིན། So as I discussed yesterday, yesterday we talked about meditating upon relative bodhicitta in terms of samsara overall. And we've completed that. So today I would like to speak about the second point, which is meditating upon all wandering beings, all sentient beings as being like our mothers. ད་སྤྱིར་བཏང་གི་ད་མདོར་ན་མ་དྲིན་ཅན་ཡིན་པ་སྒོམ་ཡག་དེ། སེམས་ཅན་ཐམས་ཅད་མ་དྲིན་ཅན་ཡིན་པ་སྒོམ་དགོས་ཡག་རྒྱུ་མཚན་རེད་པ། ད་མདོར་ན་སེམས་ཅན་ཐམས་ཅད་ད་བཀའ་དྲིན་ཆེ་བ། དོན་དག་རྡོག་རྡོག་རེད་པ་དེ། སེམས་ཅན་ཐམས་ཅད་བཀའ་དྲིན་ཆེ་བ་སྒོམ་ཡག་རེད་པ་དེ་རེད་ཤག་ད་ཡིན་གཅིག་མིན་གཅིག་ད་ཅིག་ཕ་མ་ཡིན་པ། ཕ་མ་ཡིན་པ་མ་བསྒོམས་པ་ཡིན་པ་ཡིན་ན་ཡང་། ད་མདོར་ན་ཅིག་ཚང་མ་ལོ་བཀའ་དྲིན་ཆེ་བ་ཡིན་པ། ཨ་ནི་ད་གང་ལྟར་ཅིག་བརྩེ་བའི་ཡུལ་ཡིན་པ་རེད་པ། ཅིག་སོ་སོའི་ངེས་ཤེས་རུ་འདྲོངས་ཐུབ། ད་འདི་འདྲ་ཅིག་དེ་ངེས་པ་རུ་འདྲོངས་ཐུབ་པ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་འགྲིག་གི་ཡོད་ས་རེད། Now, the reason for meditating on all sentient beings as like our mothers is to recall the kindness of all sentient beings. And so it's to remember how greatly kind they are. And so it doesn't necessarily have to be our parents that we meditate upon, but it's basically the important thing is to remember how kind all sentient beings have been to us and how they've treated us with affection. And so whether or not it's the parents doesn't matter. ད་རང་གི་མ་ཡིན་པ། གང་ལྟར་མ་ཡིན་པ་སྒོམ་ཡག་དེ་མཚོན་བྱེད་ཙམ་བྱས་ནས་འདིའི་དཔེས་མཚོན་ནས། འདི་སེམས་ཅན་ཐམས་ཅད་གང་ལྟར། ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་རུ་བྱེད་མི་ཡིན་ན། ཨ་ནི་ད་ཅིག་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ཅིག་ལུས་ད་འདྲ་མི་འདྲ་མང་པོ་ཞིག་ལེན་ཡོད་རེད། ལུས་དེ་དག་ལེན་པའི་ཚེ་ན་ད་ཅིག་ཡང་ཅིག་ཕ་མ་འདྲ་མི་འདྲ་རུ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་སེམས་ཅན་ཐམས་ཅད་ད་ཅིག་རེས་མོས་འདྲ་ཅིག་བསྐོར་བ་ཡིན་མིན་ན། དེ་ནས་ཅིག་སེམས་ཅན་ཐམས་ཅད་ཅིག་ཕ་མ་མ་གྱུར་པའི་གཅིག་ཀྱང་མེད་པ་ཟེར་ན་འདྲ་འདུག་ད་གང་ལྟར་དེ་ཆགས་བསྡད་པ་རེད། ད་གལ་སྲིད་ཅིག་སྐྱེ་བ་སྔ་ཕྱི་རུ། སྐྱེ་བ་སྔ་ཕྱི་ལ་ཡོད་པའི་ཡིད་ཆེས་ཞེ་དྲག་མེད་པ་ཡིན་པ་ཡིན་ན་ཡང་། ཡང་ང་ཚོའི་ངོས་ནས་ཡང་ཅིག་བསམ་བློ། སེམས་ཅན་ཐམས་ཅད་སྐྱེ་བ་སྔ་ཕྱི་ལ་ད་ཡིད་ཆེས་མེད་པ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་གཏོང་ཚུལ་གཅིག་ཡོད་ས་རེད། Now, meditating upon all sentient beings as like our mothers is like an example. Basically, all sentient beings, if we accept that there is rebirth in past and future lives, from beginningless samsara until now, we have taken various different sorts of births in many different types of bodies. And in these births, we have had many different parents. And so all sentient beings, if they have taken turns, then there is not a single sentient being who has not been our parent. But even if we do not accept the past and future lives, then there still is a way in which we can meditate upon all sentient beings as like our mothers. ད་དེ་ལ་གལ་ཆེ་ཤོས་རེད་དེ། ད་དཔེར་ན་ཅིག་ང་ཚོ་ད་ལྟའི་གི་འཛམ་བུ་གླིང་གི་གནས་སྟངས་ཐོག་ནས་ཕར་ཅིག་བསམ་བཏང་བ་ཡིན་མིན་ན། ད་དེ་འཛམ་བུ་གླིང་འདི་དེ་དེང་སང་ག་རེ་ཞུ་ཕན་ཚུན་ག་རེ་ཞུ་གི་འཛམ་བུ་གླིང་པ་ཕན་ཚུན་གྱི་འདི་འབྲེལ་ཐག་ཟེར་མ་རེད། འབྲེལ་ལམ་དེ་འབྲེལ་ཐག་དེ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། འབྲེལ་བ་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་རེད། ཨ་ནི་དཔེར་ན་ཅིག་དེང་སང་ང་ཚོའི་ཅིག Information era ཟེར་དུས་ཙང་ད་ཆ་འཕྲིན་གྱི་དུས་རབས་རེད་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་འཕྲུལ་ཆས་དང་ཚན་རྩལ་གྱི་དྲ་རྒྱ་ལ་སོགས་པ་དེ་ཚོ་ལ་བརྟེན་བྱས་ང་ཚོ་ཕན་ཚུན་གྱི་འབྲེལ་བ་དེ་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཡོད་རེད། The most important thing is to look at the situation of the world. And when we look at the situation, we see that the connections between people are getting closer and closer. The connections are getting deeper and more profound. Especially now, as we are in this information area, then the changes in technology and so forth make it possible for us to have closer and closer connections. ང་ཚོས་ཅིག་བསམ་བློ་ཏོག་ཙམ་ཅིག་ག་རེ་གཏིང་རིང་པོ་རུ་བསམ་བློ་བཏང་པ་ཡིན་མིན་ན། ཨ་ནི། ད་ང་རང་ཚོ་ད་ལྟ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡང་སྲོག་འཚོ་ནས་ཟེར་མ་རེད་པས། ད་ཅིག་འདིའི་སྒང་ལ་ཡང་ཅིག་གསོན་པོ་གནས་ཐུབ་ཡག་འདི། གསོན་པོ་གནས་ཐུབ་ཡག་དང་ད་ག་ནང་བཞིན་གྱི་ཅིག་སྲོག་འཚོ་བའི་མཐུན་རྐྱེན་འཛོམས་བསྡད་ཡག་འདི་ག་རེ་བྱས་པར་བརྟེན་བྱུང་བ་རེད་ཟེར་ན། ཨ་ནི་ཅིག་སེམས་ཅན་གཞན་དང་། ཨ་ནི་སེམས་ཅན་གཞན་གྱི་གཞན་དང་ད་ག་ནང་བཞིན་གྱི་ད་དངོས་པོ་གཞན་ལ་གཞན་གྱི་དྲིན་ལ་བརྟེན་ནས་ང་ཚོ་སྲོག་འཚོ་བསྡད་པ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། And if we think about it a little bit more deeply, then it's clear that our ability to remain alive on this earth all comes from the conditions, the conditions that help keep us alive. Where do they come from? They come from other sentient beings, other things. They all come from the kindness of others, and this is very clear. དཔེར་ན་ང་ཚོའི་གི་ཟ་ཡག་གི་ག་རེ་རེད། ཟ་ཡག་གི་ཁ་ལག་ཡིན་ནའི་རེད། ད་ག་ནང་བཞིན་གྱི་གྱོན་ཡག་དུག་ལོག་ཡིན་ནའི་རེད། དེ་གི་དེ་ཚང་མ་ལོ། ཨ་ནི་ཅིག་སེམས་ཅན་གཞན་གྱིས་བྱས་བཞག་པ་ཅིག་མང་ཆེ་དེ་ང་ཚོ་ཅིག་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་རེད་ཅིག་དཔེར་ན་ང་ཚོའི་གི་དཔེར་ན་དུག་ལོག་རེ་ཞིག་གྱོན་པ་ཡིན་ན་དེང་སང་དུག་ལོག་མང་པོ་ཅིག་བཟོ་གྲྭའི་གི་ཐོན་རྫས་རུ་ཆགས་བསྡད་ཡོད་རེད། བཟོ་གྲྭའི་ཐོན་རྫས་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་བཟོ་གྲྭའི་ཐོན་རྫས་དེ་ཚོ་ད་བྱེད་དུས་ཙང་ནས་དུག་ལོག་དེ་ཚོ་བཟོ་མཁན་དེ་ཚོ་ང་ཚོས་ཕལ་ཆེར་མིག་གིས་མཐོང་མྱོང་འགྲོ་བ་དང་། ངོ་ཤེས་ཀྱི་ཡོད་མ་རེད། མིག་གིས་མཐོང་མྱོང་ཡོད་མ་རེད། ངོ་ཤེས་ཀྱི་ཡོད་མ་རེད། དེ་ཡིན་པས་ན་ཡང་ཁོ་ཚོས་ད་དུག་ལོག་དེ་བཟོས་བྱས་ང་རང་ཚོའི་ལུས་ལ་ཡང་གོན་ཡག་རུ་ང་རང་ཚོའི་ལུས་ལ་ཡང་ད་ཅིག་གོན་བྱས་ང་རང་ཚོ་ཕན་ཐོགས་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ང་ཚོའི་ད་ངོ་མ་ཤེས་པའམ་ང་ཚོའི་གི་རྩ་ནས་མཐོང་མྱོང་མེད་པ་མི་དེ་འདྲས་ཀྱི་ད་བཀའ་དྲིན་འདྲ་པོ་དེ་ང་ཚོ་ལ་ཡ་སླེབས་བསྡད་ཡོད་རེད། All of the food that we eat and all of the clothes that we wear come about because of other sentient beings. They come because of the kindness of other sentient beings. If If we think about the clothes that we wear these days, the clothes we wear mainly come from factories. And we do not recognize the seamstresses or the tailors in the factories. We would not recognize or know them. But they have made the clothes, and because they have made the clothes, then we are able to wear the clothes and are able to keep warm and so forth. But we just do not recognize, we've never seen them, and yet their kindness has still come to us. དེ་ནས་ཡིན་དུས་ཙང་ནི་ད་ང་ཚོ་ད་ལྟ་ཅིག་ག་རེ་རེད། གཅིག་གཅིག་གིས་གཅིག་ལ་ལྟོས་ནས་འཚོ་བསྡད་པ་ཡིན་པ་དེ་ད་གསལ་པོ་ཞེ་དྲག་རེད། གཅིག་གིས་གཅིག་ལ་གཅིག་ལྟོས་ཀྱི་སྒོ་ནས། ད་གཅིག་གིས་གཅིག་ལ་དྲིན་ལ་བརྟེན་ནས་གཅིག་གཅིག་གི་བཀའ་དྲིན་ལ་བརྟེན་ནས་གཅིག་འཚོ་བསྡད་པ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་གང་ལྟར་དེ་འདྲ་ཅིག་གི་ད་གནས་ལུགས་འདྲ་བོ་དེ་ང་རང་ཚོ་དངོས་གནས་དྲང་གནས་ཅིག་སྲོག་འཚོ་བསྡད་ཡག་དང་ཨ་ནི་ཅིག་གསོན་པོ་གནས་བསྡད་ཡག་དེ། རྒྱུ་རྐྱེན་ངོ་མ་འདྲ་བོ་དང་ད་ནང་བཞིན་གྱི་གནས་ལུགས་ངོ་མ་འདྲ་བོ་དེ་ག་རེ་རེད་འདུག་ང་ཚོ་བསམ་བློ་ཡག་པོ་བཏང་ཡོང་དུས་ཙང་ནས་ད་མདོར་ན་གཅིག་གིས་གཅིག་ལ་ཡ་ལྟོས་བསྡད་པ་ཡིན་པ་ཅིག་དང་གཅིག་གིས་གཅིག་ལ་བརྟེན་བསྡད་པ་ཡིན་པ་ཅིག་ཡིན་པ་དེ་ད་ཕལ་ཆེར་གསལ་པོ་ཤེས་ཐུབ་ཡག་རེད་པ་ཆགས་བསྡད་ཡོད་རེད། And so our remaining alive is because we are dependent upon one another, because we help each other, we are dependent, or we support each other. So the kindness of one person helps another live. And so it is very clear in this situation that our livelihood, our lives, and all of the actual conditions, causes and conditions that allow us to live, the actual situation, is one where we are dependent upon one another, one where we support each other. ང་ཚོ་གཅིག་ལ་གཅིག་ལྟོས་བསྡད་པ་ཡིན་ཙང་། ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་ནམ་རྒྱུན་གྱི་བསམ་བློའི་ནང་ལོགས་ལ་ཡ་ཅིག་རང་དང་གཞན་ཟེར་ཡ་དེ་བར་ཐག་ཆེན་པོ་རུ་ཅིག་ཡོད་བསྡད་པ་ཅིག་རང་དང་གཞན་ཟེར་དུས་ཙང་ནས་ད་དབྱེ་བ་ཆེན་པོ་ཡོད་བསྡད་པ་རེད། དེ་འདྲ་ཅིག་བསམ་བློ་ཅིག་འཁོར་གྱི་ཡོད་རེད། ཡིན་ན་ཡང་དོན་ངོ་མ་ལ་ཡ་རང་དང་གཞན་ཟེར་ཡ་དེ་དེ་འདྲ་ཅིག་ང་ཚོའི་བསམ་པ་ནང་བཞིན་ཅིག་གི་རང་ཟེར་དུས་ཙང་ནས་ད་རང་དབང་བ་འདྲ་ཅིག་རང་བཙན་པ་འདྲ་ཅིག་ཟུར་དུ་ཡོད་པ། གཞན་ཟེར་དུས་ཙང་ནས་རང་དབང་རང་བཙན་པ་འདྲ་ཅིག་ཟུར་དུ་ཡོད་བསྡད་པ་དེ་འདྲ་མ་ཡིན་པ། ད་གང་ལྟར་རང་དང་གཞན་ཟེར་ཡ་དེ་གཅིག་གིས་གཅིག་ལ་ཡ་ལྟོས་བསྡད་པ་ཡིན་པ་ཅིག་རང་གི་བདེ་སྡུག་དེ་སེམས་ཅན་གཞན་གྱི་ད་བདེ་སྡུག་ལ་ཡ་རག་ལུས་བསྡད་པ་ཅིག་དང་། སེམས་ཅན་གཞན་གྱི་བདེ་སྡུག་དེ་ཡང་ནང་ལོགས་ག་རེ་ཟེར་དེ་ཡིན་ན་ཡང་རང་གི་བདེ་སྡུག་ལ་ཡ་ཅིག་འབྲེལ་བ་ཆགས་བསྡད་ཡོད་པ་ཅིག་ཡིན་པ་ཅིག་ང་ཚོས་ཧ་གོ་ཐུབ་ཡོད་རེད། So we are dependent upon each other, and yet the way we normally think, we think that there is a great gap between ourselves and others. We think there is a big difference between ourselves and others. But actually, ourselves and others are not actually like that. They aren't the way we think they are. We often think that ourself is something that's in control and that's autonomous. We think that others are in control and autonomous, but actually that is not how it is. Self and other are dependent upon each other. Our own happiness and pain depends upon the happiness and pains of others. And others' happiness and pains also depends upon our own happiness and pains. And so in this way, we are all very connected, and it is important to understand this. དེ་ལྟར་ན་དེ་རང་དང་གཞན་ཟེར་ཡ་དེ་ཕན་ཚུན་གཅིག་ལ་གཅིག་ལྟོས་རེད། ཡང་ན་གཅིག་གིས་ག་རེ་ཟེར་རང་ཟེར་ཡ་དེ་གཞན་གྱི་ཆ་ཤས་བཟོ་འདྲ་ཅིག་ གཞན་ཟེར་དེ་རང་གི་ཆ་ཤས་བཟོ་འདྲ་ཅིག་ད་དེ་འདྲ་རུ་ཅིག་ཡིན་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་ང་ཚོས་དེ་འདྲའི་གི་གནས་ལུགས་དང་རྒྱུ་མཚན་རུ་དེ་ཧ་གོ་ཡོང་དུས་ཙང་ནས་ཨ་ནི་རང་གི་ངང་གིས་ཅིག་ག་རེ་རེད། སེམས་ཅན་གཞན་གྱི་བདེ་སྡུག་ལ་ཡང་དོ་ཁུར་བྱེད་ཡག་དང་། ད་ག་ནང་བཞིན་གྱི་སེམས་ཅན་གཞན་སྡུག་བསྔལ་ཐར་ཡག་དང་། ད་ག་ནང་བཞིན་གྱི་བདེ་བ་ལ་འགོད་ཡག་གི་ཅིག་ག་རེ་བློ་དེ་རང་བཞིན་གྱིས་དཔེ་ག་རེ་ད་ཅིག་གནས་ལུགས་རྒྱུ་མཚན་དེ་ཧ་གོ་ཡོང་དུས་ཙང་རང་བཞིན་གྱིས་ཁོ་རང་བློ་དེ་ཅིག་སྐྱེ་ཡོང་གི་ཡོད་པའི་བཟོ་འདྲ་ཞིག་དེ་འདྲ་ཞིག་རེད་ཤག་So ourselves, the selves and others are dependent upon each other. In this way, others are, or we are like a part of others, and others are like a part of us. And so when we understand this reason and this nature, then naturally we develop the feeling that we want to do something about the sufferings of other sentient beings. Naturally feel like we feel like when we understand the situation, we naturally feel that we want to bring others happiness, and this automatically arises. ད་ཡིན་ན་ཡང་ང་ཚོའི་དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་ཅིག་ཡིན་པ་ཧ་གོ་ཡིན་པ་ཡིན་ན་ཡང་མི་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་ཅིག་ད་འགན་འཁུར། ཨ་ནི་ལག་ལེན་བསྟར་དེ་འདྲ་བྱེད་ཡག་གི་གྲ་སྒྲིག་ཆ་ཚང་མེད་པ་རེད་ཅིག་འགན་འཁུར་ཡག་ལ་ཡ་དེ་འཚེར་སྣང་རབ་ཡོད་བསྡད་པ་ཅིག་དང་། ད་ག་ནང་བཞིན་ཞེད་སྣང་རབ་ཡོད་བསྡད་པ་ཅིག་ཡོང་བསྡད་འདུག་ག་བྱས་ཙང་ད་དེ་ག་རེའི་སྐྱོན་རེད་ཟེར་ན་ང་ཚོ་ལ་ཡ་སྙིང་རྗེའི་གི་སེམས། སྙིང་རྗེ་མེད་པའི་སྐྱོན་གྱིས། ད་སྙིང་རྗེ་ཆེན་པོ་ཟེར་ན་འདྲ་འདུག་ག་ད་སྙིང་རྗེ་མེད་པའི་སྐྱོན་གྱིས་སྙིང་རྗེ་ཆེན་པོ་ཅིག་ང་ཚོ་ལ་མེད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་འགན་འཁུར་བའི་གི་ཅིག་འགན་འཁུར་གྱི་བློ། འགན་འཁུར་ཡག་གི་བློ་དེ་ཅིག་འགན་འཁུར་ཡག་སྤོབས་པ་དེ་ཡོང་གི་མེད་པ་འདྲ་ཞིག་ཆགས་བསྡད་ཡོད་ས་རེད། Now, we usually understand this actual situation, but very few people are actually ready to take responsibility for this, to actually put it into practice. People are apprehensive about doing this. They're afraid about acting on this. And the reason for this is basically that they lack an attitude of compassion. They lack the, you could call it great compassion, but we generally lack that compassion. And if we lack that compassion, then it just will not happen that we'll develop that idea that we should take responsibility and the confidence that we can take responsibility for others. སྙིང་རྗེ་ཟེར་ཡག་དེ། སྙིང་རྗེ་དང་ནམ་རྒྱུན་ང་ཚོས་ད་ཅིག་མི་གཞན་དག་ལ་ཡང་ཅིག་བསམ་ཤེས་བྱེད་དགོས་རེད། མི་གཞན་དག་གི་སྡུག་བསྔལ་ལ་ཡང་ཅིག་ཡ་ང་ཤ་ཚ་བསམ་པ་རེད་ཅིག་དང་ད་ག་ནང་བཞིན་གྱི་ཅིག་བསམ་ཤེས་བྱེད་ཡག་རེད། དེ་དང་སྙིང་རྗེ་ལ་ཁྱད་པར་ཞེ་དྲག་ཡོད་བསྡད་པ་ཞིག་རེད། དཔེར་ང་ཚོས་ཨིན་ཇིའི་སྐད་ལ་ད་ཅིག་sympathy ཟེར་རོ་དང་empathy ཟེར་རོ་དང་དེ་དང་སྙིང་རྗེ་ལ་ཡང་ཁྱད་པར་ཡོད་བསྡད་པ་ཞིག་རེད། Usually, when we think of compassion, we think about compassion as being like sympathetic or empathetic with other people, feeling sympathy for their problems. But we actually need to make a distinction between sympathy and empathy and compassion. ད་མི་གཞན་དག་གི་སྡུག་བསྔལ་ལ་ད་སྙིང་རྗེ་ཟེར་ཡག་དེ་ཅིག་མ་རེད། ད་དེ་sympathy, empathy ཟེར་ཡག་དེ་ཅིག་བོད་སྐད་ནང་ད་ཕལ་ཆེར་ཅིག་བསམ་ཤེས་བྱས་པ། མི་གཞན་གྱི་སྡུག་བསྔལ་ལ་ཅིག་བསམ་ཤེས་བྱས་པ་དང་ད་ག་ནང་བཞིན་ཡ་ང་སྙིང་རྗེ་བསམ་པ་རེད། དེ་འདྲའི་གི་བསམ་བློ་གཏོང་ཡག་དེ་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་ག་རེ་ཟེར་རེད། སྙིང་རྗེ་མཁན་གྱི་མི་ཅིག་དང་ཅིག་སྙིང་རྗེ་མཁན་འདྲ་པོ་ཅིག་ཏོག་ཙམ་ཅིག་གནས་སྟངས་འདྲ་པོ་ཅིག་ཡག་པོ་རེད། སྙིང་རྗེ་མཁན་སྙིང་རྗེ་བྱེད་མཁན་དེ་ ཅིག་ག་རེ་ཞུ་ད་ཅིག་སྙིང་རྗེ་བྱེད་མཁན་དང་སྙིང་རྗེ་བྱེད་ཡུལ་དེ་ད་ཅིག་ཁ་གསལ་པོར་བྱེད་ཡོད་བསྡད་པའི་བཟོ་འདྲ། ཁ་གསལ་པོ་ཟེར་ན་འདྲ་འགྲིག་མི་འདུག་ད་གང་ལྟར། ག་རེ་ཞུ་ད་ཅིག་སྙིང་རྗེ་སའི་ཡུལ་མི་ད་ཅིག་ག་རེ་སྙིང་རྗེ་སའི་ཡུལ་སྐྱོ་པོ་རུ་ཅིག་ཕ་གིར་ཡོད་པ་བྱས། སྙིང་རྗེ་མཁན་གྱི་མི་དེ་ཅིག་གནས་སྟངས་ཡག་པོ་རུ་ཅིག་ཡོད་བསྡད་མཁན་ཅིག་ཨ་ནི་སྙིང་རྗེ་ཡུལ་དེ་དེ་སྐྱོ་པོ་རུ་ཅིག་ཡོད་བསྡད་མཁན་ཅིག་ལ་ཡ་ད་སྙིང་རྗེ་བསམ་བསམ་རུ་ཅིག་དང་ད་ནང་བཞིན་གྱི་ད་ཁོ་གང་དྲག་བསམ་བསམ་རུ་ཅིག་འོ་དེ་ཡིན་དུས་ཙང་ནས་སྙིང་རྗེ་མཁན་དེ་དང་སྙིང་རྗེ་ཡུལ་དེའི་གནས་སྟངས་རུ་དེ་ཁག་རུ་ཅིག་ཡོད་བསྡད་པ་ཅིག་སྙིང་རྗེ་མཁན་གྱི་གནས་སྟངས་གཅིག་སྙིང་རྗེ་སྐྱེ་ཡུལ་དེ་གནས་སྟངས་རུ་གཅིག་བྱས་བྱས་གནས་སྟངས་དེ་ཁག་ཁག་རུ་ཅིག་ཡིན་བསྡད་པའི་བཟོ་འདྲ་ཅིག་དེ་ཅིག་ཆགས་བསྡད་ཡོད་རེད་པ། ད་བསམ་ཤེས་བྱས་ཙང་ཡང་ང་སྙིང་རྗེ་ཟེར་དེ། ད་ཡིན་ནའི་སྙིང་རྗེ་ཟེར་དེ་སྤྱིར་བཏང་གི་ཅིག་ག་རེ་ཞུ་རེད། ཕྱིའི་གི་གནས་སྟངས་རུ་དེ་ད་ཁག་ཁག་ཡོང་ཡ་དཀའ་ལས་ཁག་པོ་ཅིག་རེད། དེ་ཡིན་པས་ན་ནང་སེམས་ཀྱི་ག་རེ་ཞུ་རེད། ཚོར་སྣང་རུ་དེ་གཅིག་གྱུར་ཡིན་དགོས་ཡ་རུ་ཅིག་ནང་སེམས་ཀྱི་ཚོར་སྣང་དེ་ལ་ཡ་སྙིང་རྗེ་ཡུལ་དེ་གི་གནས་སྟངས་དེ་དང་སྙིང་རྗེ་མཁན་གྱི་གནས་སྟངས་དེ་གཅིག་གྱུར་ཡིན་དགོས་ཡ་བཟོ་འདྲ་ཅིག་ད་ག་རེ་ཟེར་བ་རེད། འདི་ག་རེ་ཟེར་བ་རེད་ཟེར་ན། རང་ཉིད་ད་དེ་ལྟ་ཅིག་སྡུག་བསྔལ་བའི་སེམས་ཅན་དེ་ལ་ཡ་བས་ཅིག་དེའི་ད་གོ་ས་ཟེར་ན་འདྲ་འདུག་གང་ལྟར་རང་ཉིད་སྡུག་བསྔལ་བའི་སེམས་ཅན་དེ་ལ་ཡ་ཅིག་ག་རེ་ཞུ་རེད། དེའི་གི་ཆ་ཤས་འམ་དེའི་རང་བཞིན་འདྲ་བོ་ཅིག་ལ་ཡ་གྱུར་བའི་མོས་པ་བྱས་རྗེས། དེ་ནས་ཅིག་སྡུག་བསྔལ་བའི་སེམས་ཅན་དེའི་གི་ཨ་ནི་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་ཚོར་བ་དང་ད་ནང་བཞིན་དཀའ་ངལ་གྱི་ད་ཅིག་དཀའ་ངལ་རུ་ག་རེ་ཡོང་པ་དེ་ཅིག་བརྒྱ་ཆ་100་ཐམ་པ་རུ་ཅིག་ཕར་མྱོང་ཐུབ་པ་རུ་ཅིག་མྱོང་ཐུབ་པ་རུ་བྱས་བྱས་ཨ་ནི་ཅིག་དེ་འདྲ་ཅིག་གི་ད་གང་ལྟར་ག་རེ་ཞུ་ཅིག་ད་ཚོར་སྣང་རུ་ཆེན་པོ་སྐྱེ་ཡ་རུ་ཞིག་དེ་འདྲའི་རུ་ཞིག་ཕལ་ཆེར་གོ་གི་མེད་འགྲོ་བསམ་པ་རུ་ཞིག་དེ་འདྲ་ཞིག་འདུག་And so many other people think that compassion and sympathy are really the same. But if you think about it, there's a different, and there's a real point about compassion. It's like often we think that there is the person who is feeling compassion and the person for whom, the being for whom we are feeling compassion. So there's the person feeling compassion, the being for whom we're feeling the compassion, and we think that they're different and that they're separate and distinct. And so we think that, often we think that the person for whom we feel compassion is someone who's in a bad situation, who's hard off, who's bad up. When we think of ourselves as the people who are feeling the compassion as being in a good situation, and then we can look down and say, "Oh, the poor things, poor other people." And so there's this idea of the person feeling the compassion and the person for whom we're feeling compassion as being distinct and in different situations as being separate. And so we think of the person feeling compassion as being different from the person whom they feel compassion for. But actually, compassion is, in general, it's a different way of thinking about that. It's difficult to do this physically, of course, but the idea is to have a feeling of sameness, at least mentally, a feeling of sameness with that other person. That feeling of sameness, that feeling like that other sentient being who's suffering, that their suffering is a part of you and that it's the same in nature. And then feeling the suffering, the difficulties, the problems of that other sentient being, and being able to feel it as much as you can. Maybe it's difficult to feel it 100%, but if you try to get a feeling for the suffering of the other sentient beings, that is where the compassion comes from. བྱས་ཙང་ང་ཚོ་དེང་སང་ཚན་རིག་པས་ལབ་ཀྱི་ཡོད་རེད། ང་ཚོ་འགྲོ་བ་མི་ལ་ཡ་རང་བཞིན་གྱི་ག་རེ་ཞུ་ཅིག་སྙིང་བརྩེ་བའི་བསམ་པ་ཟེར་ན་འདྲ་འདུག་སྙིང་རྗེ་གི་ས་བོན་ཟེར་བ་འདྲ། ད་ང་ཚོའི་གཞུང་ཆེན་པོ་དེ་ཚོ་ནི་སྙིང་རྗེ་བའི་ཚད་གཞི་ཅན་ལ་སྦྱོར་བ་དག་ཅིག་གཞུང་ཆེན་པོ་ནས་བཤད་བཞག་པའི་སྙིང་རྗེ་གི་ཚད་རུ་དེ་ག་ཚོད་དེ་རང་ཡོད་ན་མེད་ན་དེ་ད་གང་ལྟར་ཅིག་སྙིང་རྗེའི་ས་བོན་སྙིང་བརྩེ་བའི་གཞན་ལ་སྙིང་བརྩེ་བའི་གི་བསམ་པ་རུ་དེ་རང་བཞིན་ང་རང་ཚོ་འགྲོ་བ་མིའི་ཁོ་རང་ག་རེ་ཞུ་ལྷན་སྐྱེས་ཡོད་རེད། ལྷན་སྐྱེས་འགྲོ་བ་མི་ཁོ་ ཁོ་རང་ལ་རང་བཞིན་གྱིས་ཡོད་རེད། ཡིན་ན་ཡང་དེ་ལྷན་སྐྱེས་ཀྱི་ཡོད་རེད། དེ་ཡིན་པས་ན་དེ་ཅིག་གནས་ཚུལ་ཅིག་ཐབས་སྐྱོ་བ་རེད་པ་ཅིག་ལ་ཡ་དེ་ཁོ་བེད་སྤྱོད་མ་བཏང་བ་ཡིན་ན། བེད་སྤྱོད་མ་བཏང་བ་ཡིན་ན་ཁོ་ག་རེ་ཟེར་བེད་སྤྱོད་མ་བཏང་བ་བྱས། དཔེར་ན་ང་ཚོ་ཅིག་གློག་འདྲ་ཅིག་མ་སོང་གློག་དེ་སྒོ་བརྒྱབ་བཞག་ན། ཁོ་སྒོ་བརྒྱབ། གློག་སྤར། སྒོ་བརྒྱབ་བྱས་ཡོད་རེད། དེ་ནང་བཞིན་ང་ཚོའི་གི་དེ་སྙིང་རྗེ་དེ་སྒོ་བརྒྱབ་བཞག་ན། བེད་སྤྱོད་མེད་པ་ཆགས་འགྲོ་རེད། དཔེར་ན་ང་རང་ཚོ་མི་ཚང་མ་ལོ་ལ་མི་ལ་ཡ་སྤྱི་བཏང་གི་མི་ལ་ཡ་ལྷན་སྐྱེས་ཀྱི་ཅིག་མ། སྐད་ཆ་བཤད་ཡག་གི་ནུས་པ་ཅིག་ཡོད་རེད་པ། ད་སྐད་ཆ་བཤད་ཡག་གི་ནུས་པ་ཅིག་སྐད་ཆ་བཤད་ཡག་གི་ནུས་པ་དེ་ང་རང་ཚོ་ལྷན་སྐྱེས་ཀྱི་ཡོད་རེད། ཡིན་པས་ན་སྤུ་གུ་ཆུང་ཆུང་ཅིག་ཁོ་རང་སྤུ་གུ་མ་ཆུང་དུས་ནས་པའི་ག་རེ་ཟེར་མི་མེད་ལུང་སྟོང་ཅིག་ལ་ཡ་འདྲ་བོ་མི་མེད་ལུང་སྟོང་འདྲ་བོ་ཡང་ན་ཤིང་ནགས་ཅིག་གི་ནང་ལ་བཏང་བཞག་ན། ཨ་ནི་ཁོ་མི་སྐད་སྨྲ་ས་རུ་ཅིག་མི་སྐད་སྨྲ་ས་རུ་དང་མི་སྐད་རྩ་ནས་རྒྱག་ས་མེད་པ་ཅིག་དེ་འདྲ་ཅིག་གི་ས་ཆ་ཅིག་ལ་ཡ་ཆུང་དུས་ནས་བཏང་བཞག་ན་ཨ་ཁོ་ལྐུགས་པ་ཆགས་འགྲོ། དུད་འགྲོ་ནང་བཞིན་ཆགས་འགྲོ་རེད། ཁོས་སྐད་བཤད་ཤེས་མ། སྤྱིར་བཏང་ཁོ་རང་སྐད་ཆ་བཤད་ཡག་གི་ཁོ་རང་ནུས་པ་རུ་དེ་ལྷན་སྐྱེས་ཀྱི་ཡོད་པ་ཡིན་ན་ཡང་སྐད་ཆ་བཤད་མི་ཤེས་ཆགས་འགྲོ། འོ་དེ་ནང་བཞིན་ང་ཚོའི་སྙིང་རྗེ་དེ་ཆུང་དུས་ནས་ཅིག་སོ་སོའི་གི་ད་ཅིག་སྐྱེ་ས་འཚར་སའི་ཁོར་ཡུག་དེ་ལ་ཡ་ཞེ་དྲག་རག་ལས་ཀྱི་རེད་ཟེར་འདུག་བ། དེའི་ཁོར་ཡུག་དེའི་ནང་ལོགས་ལ་ཡ་ཐ་ན་ཡང་ཅིག་སྙིང་རྗེ་ཟེར་ཡག་གི་ཚིག་དེ། དཔེ་ཅིག་དཔེ་སྙིང་རྗེ་སྙིང་རྗེ་ཟེར་ཡག་ཚིག་དེ་ཅིག་ནམ་རྒྱུན་བེད་སྤྱོད་མང་པོ་ཞིག་གཏང་གི་ཡོད་པ་ཡིན་ན་དེ་གས་ཁོ་ལ་ཕན་ཐོགས་རེད། སྙིང་རྗེ་ཡར་རྒྱས་འགྲོ་རེད། གཞན་མ་གཏོགས་པའི་སྙིང་རྗེ་རྩ་བ་ནས་ཚིག་ཁོ་རང་བེད་སྤྱོད་བཏང་ཡ་མེད་མཁན་རེད་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ཁོ་སེམས་དེ་དམུ་རྒོད་འདྲ་བོ་ཆགས་ནས་སེམས་མཁྲེགས་པོ་ཆགས་བྱས། ཨ་ནི་སྙིང་རྗེ་མེད་པ་དེ་གཅིག་པ་ཆགས་འགྲོ་རེད། These days, scientists talk about how all sentient beings naturally have compassion. This is also described in the great philosophical texts. There are many different discussions of the different levels of compassion that different sentient beings have. But it is said that everyone at least has the seeds of compassion. The seeds of compassion are naturally present. They're instinctively present in all sentient beings. But even though we instinctively have the compassion, often it's rather weak or rather feeble. It's because we aren't using it. It's like we're shutting the door and turning off the lights on the compassion. And if we do that, then there's no way we'll be able to develop it. So compassion is like that. It's also similar, like all people naturally have the ability to speak. But even though everyone is born with the ability to speak language, and yet if there is a small child who were sent off to some place where there are no humans and no one to speak to, no one to talk to, that child would never learn language, would never, because they have no one to speak to, they'd never develop any language skills. Even though they have the instinctive ability to be able to speak, they lack the ability, they are unable to speak, though they have the potential. And it's similar with our compassion. Whether or not we develop compassion depends upon our environment. If we're in an environment where we don't even use the word, so if we're in an environment where the people at least use the word compassion, then naturally that will benefit. But if we're in an environment where people don't even use the word compassion, then our minds will become very hardened and very solidified, and we will become compassionless. བྱས་ཙང་ང་ཚོ་ཅིག་ཁོ་རང་འདི་ལྷན་སྐྱེས་ཀྱི་དེ་སྙིང་བརྩེ་བའི་ནུས་པ་ཡོད་པ་ཡིན་ན་ཡང་དེ་སྦྱོང་བརྡར་བྱེད་དགོས་དེ། སྦྱོང་བརྡར་མ་བྱས་པ་ཡིན་ན་ནུས་པ་མེད་པ་དེ་གཅིག་པ་རུ་ཆགས་འགྲོ། དེ་སྦྱོང་བརྡར་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ང་ཚོ་སྐད་ཡིག་སྦྱངས་པ་ནང་བཞིན། དཔེར་ན་ད། དཔེར་ན་དུད་འགྲོ་དེ་འདྲ་ལ་ཡང་། ང་ཆུང་ཆུང་སྐབས་ང་རང་ཅིག་དྲན་གྱི་འདུག་ང་ཆུང་ཆུང་སྐབས་ལ་ཡ། ད་ཆུང་ཆུང་སྐབས་ལ་ཡ། ང་རང་ཆུང་ཆུང་སྐབས་ལ་མཚུར་དགོན་པ་བསྡད་པའི་སྐབས་ལ། ད་མི་རྒན་པ་ཚོས་ཀྱི་རྒྱལ་དབང་16པའི་གི་རྣམ་ཐར་མང་པོ་བཤད་ཀྱི་རེད། ད་རྒྱལ་དབང་16པ་དེ་བྱིའུ་ལ་ཐུགས་མཉེས་པ་ཡོད་རེད། བྱས་ཙང་ཁྱོད་རང་བྱིའུ་ལ་དགའ་པོ་བྱས་པ་རེད། འདྲ་པོ་ཅིག་ད་དེ་རྡོག་རྡོག་རུ་ཅིག་རེད་ད། བྱིའུ་ཐུགས་མཉེས་པ་ཡོད་རེད། ཁྱོད་རང་དེ་འདྲ་པོ་བྱེད་དགོས་རེད་ད། དེ་མ་བྱས་ན་ཕལ་ཆེར་དེ་ད་ཏག་ཏག་བསྡད་ཀྱི་མ་རེད། ག་རེ་ཟེར། ད་རྒྱལ་དབང་16པའི་ཡང་སྲིད་ཆགས་ཀྱི་མ་རེད་མདོག་མདོག་རེད་ཅེས་བཤད་ཡིན་པ་འདྲ་པོ་ཅིག་བྱིའུ་ལ་དགའ་པོ་བྱེད་དགོས་རེད། ད་དེ་ནས་འདི་བྱིའུ་འདྲ་ཁ་ཤས་ཅིག་སྔོན་མ་ང་མཚུར་ཕུ་བསྡད་དུས་ཙ་བྱིའུ་ཁ་ཤས་ཡོད་རེད་ད། བྱིའུ་ཁ་ཤས་ཉོས། ཨ་ཁུ་ནེ་ཙོ་ཁ་ཤས། ཨ་ཁུ་ནེ་ཙོ་ཟེར་ད། ནེ་ཙོ་ཁ་ཤས་ཡོད་རེད། ཨ་ཁུ་ནེ་ཙོ་ཁ་ཤས། ཨ་ནི་ཡང་གཅིག་ལབ་སོང་། སྔོན་མ་དེ་རུམ་བཏེག་ལ་རྒྱལ་དབང་16པ་བཞུགས་པའི་སྐབས་ལ་ཡང་བྱིའུ་མེ་ན་ཟེར་འདུག་པ། ནག་པོ་ཅིག་མེ་ན་ཟེར་ག་ཅི་ཟེར། བྱིའུ་ནག་པོ་ཅིག་ཡོད་རེད། དེ་གིས་ཀརྨ་པ་མཁྱེན་ནོ་ཅིག་ལབ་གི་འདུག་གོ། ཀརྨ་པ་མཁྱེན་ནོ་ཅིག་ལབ་བྱས་ངས་ཅིག་མཐོང་མྱོང་དེ། དེ་ལབ་གི་རེད། བྱས་ཙང་ད་འདི་ཨ་ཁུ་ནེ་ཙོ་དེ་ལ་དེ་འདྲ་ལབ་དགོས་རེད་ད། ཨ་ཁུ་ནེ་ཙོ་དེ་ལ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་དང་མང་པོ་ལབ། ད་ཁོས་དངོས་གནས་སྡུག་རུ་སྡུག་རུ་འགྲོ། ཁོ་ལ་རྔན་པ་སྤྲད། སྟར་ཀ་སྤྲད། སྟར་ཀ་སྤྲད་འདྲ་མི་འདྲ་བྱས། ག་རེ་མ་གོ་ག་རེ་བྱས་ནས་ཁོས་ནི་གང་ག་ལབ་གི་མི་འདུག་ད་དུང་སྐད་ཆེར་ཆེར་འགྲོ། བྱས་ཙང་། ཅིག་ག་རེ་ཞུ་རེད། ཅིག་སེམས་ཅན་དུད་འགྲོ་ཁ་ཤས་ལ་ཡ་དཔེར་ན། ནེ་ཙོའི་བཟོ་འདྲ་དེ་ཚོ་ལ་ཡ། མི་སྐད་རུ་ཅིག་བྱས་པས་ན་ད་ཁོས་རྗེས་ཟློས་རུ་བྱེད་ཀྱི་འདུག་ག་ཁ་ཤས། ད་ག་ནས་ནེ་ཙོ་དཀར་པོ་ཅིག་འདུག་ག་དེ་གི་ཕལ་ཆེར་དོན་དག་དེ་དེ་ཤེས་ཀྱི་རེད་ཟེར་བ། དོན་དག་དེ་རྗེས་ཟློས་རྗེས་བརྗོད་བྱས་པ་ཙམ་དུ་མ་ཟད་པའི་དོན་དེ། སྒྲ་དེ་གི་དོན་དག་དེ་དེ་ཤེས་ཀྱི་རེད། གཞན་མ་ད་དུད་འགྲོ་མང་ཆེ་ལ་ད་ག་ཚད་མོ་ག་ཚད་ལབ་བཞག་ན་ཡང་དེ་ཤེས་ཡོང་ཡ་གང་ཡོད་མ་རེད་པ། ད་ཡིན་ན་འགྲོ་བ་མི་ལ་ཡ་ཁོ་རང་ཅིག་གི་སྐད་ཡིག་བསླབ་པ་ཡིན་ན་ཤེས་ཐུབ་ཡག་གི་ནུས་པ་ཅིག་ཡོད་རེད་པ། བྱས་ཙང་ང་རང་ཚོ་ལ་དེ་ནང་བཞིན་གྱི་སྙིང་རྗེ་སྦྱོང་བརྡར་བྱས་པ་ཡིན་ན་སྙིང་རྗེ་ཁོ་ག་རེ་ཟེར་རེད། སྙིང་རྗེ་ཡོང་ཡག་གི་སྙིང་རྗེ་སྐྱེ་ཡག་གི་ནུས་པ་ང་རང་ཚོ་ལ་ཡོད་རེད། ཡིན་ནའི་སྦྱོང་བརྡར་མ་བྱས་ན། ཨ་ནི་ནུས་ག་རེ་ཟེར། སྙིང་རྗེ་དེ་རྩ་བ་ཉིད་ནས་མེད་པ་དང་གཅིག་པུར་ཆགས་འགྲོ་བ་རེད། So we have this instinctive potential or this inherent potential for compassion. But if we do not train it, then we will not really be able to develop it. So we have to train it. It's like studying a language. It's like with ཏོག་ཙམ་འགོར། ཏོག་ཙམ་འགོར། སྐར་མ་ཁ་ཤས་འགོར། It's like with animals. དེ་ཡོད་མ་རེད། ཏོག་ཙམ་ཡོད་མ་རེད། སྐར་མ་ལྔ་དྲུག་འགོར། That's it. That's it. Oh, yeah. It's like with animals. I remember when I was little and I was staying in Tsurphu Monastery, there were a lot of older people who tell me a lot about the life of the 16th Karmapa. And of course, the 16th Karmapa, he loved birds. And so everyone said to me, "The 16th Karmapa loved birds, you have to love birds too. If you don't love birds, then how can you be his reincarnation? So you have to like birds too." And so, yeah, I had a few birds, a couple of birds. I had a parrot. It's like, actually, the 16th Karmapa had a black mana bird that he had taught to say Karmapa Khyenno, and that said this. And so I also tried to teach this parrot to try to get him to recite Om Mani Padme Hum and Karmapa Khyenno and stuff. But you know, the more I tried to teach him, the worse it actually got. It's like as soon as I gave him a treat, he'd just stop speaking. So animals such as parrots really are only able to repeat. Maybe there are some, they really can't understand There are white parrots who are able to understand a little bit of the meaning of what they're saying, but by and large, animals do not understand the meaning of the words, no matter how much you try to teach them in them. But humans naturally have the ability to understand language if they train in it. So it's similar for us. If we train in compassion, we have the ability to develop compassion if we train in it. But if we do not train in it, then we will become completely without compassion. ད་དེ་རིང་དུས་ཙམ་ནས་ང་རང་ཚོ་ལ་ཡང་ད་དེ་འདྲ་ཞིག་གི་གང་ལྟར་གོ་སྐབས་ཟེར་ནའི་འདྲ་འདུག་གང་ལྟར་དེ་འདྲ་ཅིག་ཡར་རྒྱས་ཅིག་གཏོང་ཡག་ཅིག་གི་གོ་སྐབས་རུ་ཆེན་པོ་ཅིག་ཡོད་པ་ཡིན་ཙང་། དེ་འདྲའི་གོ་སྐབས་དེ་ང་ཚོ་ཆུད་ཟོས་སུ་མ་གཏོང་བ་བྱེད་བྱེད། ང་ཚོས་ག་རེ་ཟེར་ད། སྙིང་རྗེ་ཡར་རྒྱས་ཡོང་བ་ཟེར་ན་གང་འདྲ་འདུག་གང་ལྟར་དེ་འདྲ་བྱས་ནས་གང་ལྟར་འབད་རྩོལ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། And so we have a great So we have an opportunity. We have a great opportunity to improve, and we must not let this go to waste. So it is important for us to make efforts to improve our compassion. ད་དེ་ནས་དེ་རིང་ཕལ་ཆེར་ད་གཞན་དག་མི་སེར་ག་རེ་རེད། ད་དེ་རིང་དེ་རིང་རེ་ཅིག་ང་ཚོ་དེ་ད་ཆོས་བཤད་མཁན་རེད། སྐད་སྒྱུར་མཁན་རེད། ཚང་མ་ལོ་དེ་དེ་ངལ་གསོ་རུ་རྒྱག་དགོས་ཡོད་པའི་བཟོ་འདྲ་རེད། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ད་མུ་མཐུད་མང་སྐད་རེད། བྱས་ཙང་མུ་མཐུད་ནས་མང་པོ་ཅིག་ཞུ་མི་དགོས་པ་བྱས། དེ་འདྲ་ཡིན་དུས་ཙང་ནས། ད་སང་ཉིན་ད་ངས་འདི་ཅིག་ཞུས་བཞག་ན། I haven't anything else to say in particular today. Both the Dharma teacher and the translator need to rest a bit, and so there's not much point in continuing. ད་ཡིན་ན་ཡང་དེ་ལ་ཡང་སང་ཉིན་ཞོགས་པས་ཨ་ནི་ཕལ་ཆེར་གཅིག་བྱས་ན། ག་རེ་ཟེར་ད་ཆོས་ཐུན་འདྲ་པོ་གཅིག་བྱས། དེ་ནས་གནངས་ཉིན་ཕལ་ཆེར་ཡོང་གི་མ་རེད། ད་སང་ཉིན་དགོང་དག་གཅིག་བྱས་ན། ག་རེ་ཟེར་ད་ང་ས་ཆ་གཞན་དག་ཅིག་ལ་འགྲོ་དགོས་བྱས་པ། དེ་རིང་དུས་ཙང་ནས་སང་ཉིན་དགོང་དག་ཅིག་འགྲོ་དུས་ཙང་ནས་གནངས་ཉིན་ཞོགས་པའི་དགོང་དག་ཚར་ཚུར་སླེབས་ཐུབ་ཡོང་ན། ད་དེ་རིང་དུས་ཙང་ནས། དེ་རིང་དུས་ཙང་ད་གནངས་ཉིན་དེ་མེད་པ་བྱས་མཚམས་བཞག་ཡིན། Tomorrow morning we will have the teaching session as scheduled. But the day after we probably will not. Tomorrow afternoon I need to go someplace, and then I will return the following day in the afternoon. So the day after tomorrow we will not have a teaching session. གནངས་ཉིན་ཚུར་ལོག་ཡོང་དུས་ད་ཕལ་ཆེར་དྲག་འགྲོ་ཡ་རེ་བ་ཡོད། སྐད་སྒྱུར་དྲག་འགྲོ་ཡ་རེ་བ་ཡོད། ང་རང་དྲག་འགྲོ་ཡ་རེ་བ་ཡོད། And I hope when I come back the day after tomorrow that the translator is healthy again and that I'm healthy too.